ཏཱ་ལི། ཏཱ་ལི། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ག་འདྲ་ཡོད། ང་ད་བདེ་པོ་བདེ་རྐྱང་ཡིན། ད་ལྟ་ལོག་ཌའུན་ཆགས་བསྡད་དུས་ཕྱི་ལོགས་ཐོན་ཞེ་དྲག་མི་འདུག་བྱས་མི་འདུག་ཡ། ཁ་སང་ནས་བརྙན་ཐུང་བཟོ་བསམ་ནས་ག་ལབ་དགོས་རེད། ད་ཚོགས་པའི་མ་ཡང་བསྐྱར་ཡང་བསྐྱར་སྟོན་རྒྱུ་དང་བྱེད་ཀྱི་འདུག་ཡ། ཨ་ནི་སོ་སོ་ཡིན་ནས་བཟོས་མྱོང་གི་འདུག་འདི་ག་ལབ་ཡང་བསྐྱར་ཡང་བསྐྱར་ཅིག་རང་ཚ་རང་ཚ་བྱེད་བསྡད་ན་སྐྱོ་མི་འདུག་ཨ་ནི་ངས་ཀྱིས་སྟོན་གྱི་འདུག་གི་བྱེད་དགོས། ནི་ད་ཨ་མ་ཁ་སང་སྐོར་ར་རྒྱག་དུས་ཡོད་ར། དེ་རྐང་པ་བདེ་པོ་མེད་རྒྱུ་འགྲོ་ཆགས་ཤག་ལ་ཟེར། ཁ་ཅིག་ར་མ་རྐང་པ་ག་རེ་ཚད་ལོག་རེད་ཁ་རེ་བྱས། ཚད་ལོག་ཡོད་མ་རེད། ཚད་ལོག་ན་ད་རྐང་པ་བཙུགས་སོང་མ་རེད། དེ་ཕ་གི་ལ་ས་བརྐོ་དེ་ད་ས་དེ་ས་རག་ཟུར་ནས་ཡང་ད་སྤུངས་ཤག་རོ། དེ་ལ་རྐང་པ་ཏོག་ཙམ་མ་བདེ་འགྲོ་ཆགས་སོང་ར། དེ་ནས་ཏོག་ཙམ་འདྲ་བྱས་ན་དེ་རྐང་པ་དེ་ཚག་རྒྱག་གི་ར་ཆགས། དེ་ཚུར་ཡོང་དུས་ད་དགོང་དག་མཚན་ལ་དེ་ཕར་བྱས་ན་ན་གི་འདུག་ཚུར་བྱས་ན་ན་གི་འདུག་དེ་ཁ་ཐོག་ལ་ཚག་བརྒྱབ་ནས་དེ་ནས་ཨ་ནི་འབོད་རྒྱུ་རེད་འདུག་ད་ཅི་ཧ་གོ་མི་འདུག་ཨ་ནི་ཁ་སང་ངས་ག་རམ་པ་ཊི་ཉོས་ཡིན་པ། ཨ་ནི་དེ་ཁ་ལ་པེན་རི་ལིཕ་ཨེ་འདྲ་བརྗོད་རོགས་ཞུ་འདུག་ཡ། ད་དེ་མིང་ཤེས་མི་འདུག་ཡ། ཁ་སང་ངས་མུབ་འགྲོ་ཡོད་ལ་མུབ་མི་འདུག་ཡ། ཨ་ནི་དེ་ཁ་ལ་ཌོག་ཊར་ཨོར་ཐོ་ག་ཅིག་ཊེབ་ལེཊ་འགྲོ་ཞུ་འདུག་ཡ། འོ་དེ་ཉི་མ་གཅིག་ལ་གཅིག་གཅིག་ཟ་ཡ་ལ་ཟེར། ད་འོ་དེ་ཕན་གྱི་མི་འདུག་ཞེ་ར། ད་དེ་རིང་ཨ་མ་གི་གྲོགས་མོ་ཅིག་ཡོད་རེད་ཡ། འོ་དེ་གི་ག་ལབ་རེད། ཌོག་ཊར་ཨོར་ཐོ་ག་ཅིག་སྣུམ་དེ་ཕན་པོ་ཞུ་འདུག་ལ་ཟེར། འོ་དེ་ཉོ་འགྲོ་ཡ་ཡིན། ད་དེ་ཞེ་ར་ད་ག་རམ་པ་ཊི་དེ་ཕྱེ་བྱས། ད་ཡག་པོ་ཞིག་མ་ལིཤ་ཏེ་སྟངས་ཨ་ནི་ཉོ་འགྲོ་ཡ་ཡིན། ངས་སྟོན་སྟོན་བྱེད་དགོས། Okay, now I'm ready. Need to bag. ཨ་མ་འདི་ཌོག་ཊར་ཨོར་ཐོ་དང་གཞན་པ་ག་རེ་ཉོ་རེད། ཌོག་ཊར་ཨོར་ཐོ་དང་འདི་སྒོ་ང་། སྒོ་ང་གཅིག་གཞན་པ། སྒོ་ང་སྤྲེལ་གཅིག་ཉོས། གཞན་པ་ཡོད་མ་རེད། གཞན་དག་ཁ་སང་ཁྱེད་ཀྱིས་ཉོས་ས། གལ་སྲིད་དེ་མེད་ན་ང་སྐོར་ར་འགྲོ་ར། སྐོར་ར་འགྲོ་ཕེ་བ་སུ་ཉོ། ཕ་ག་ཉོས། ཡ། ད་སྤྲེལ་ང་ཚོ་སྨན་ཉོ་ས་ལ་དེ་ཡོད་རེད། ཨོ་ཡ་ཡ། Okay, then. ག་རེ། ཨོ་ཧོ་ལུ་སེ། ཡ། བའི། ད་ཚོ་པད་མ། ག་ལེ་ག་ལེ་རྒྱ་གར་དེ་ཚོ་དང་འདྲེ་འདྲ་མང་པོ་སླེབས་ཤག་ད་ལོག་ཌའུན་ཆེ་འགྲོ་ར། བོད་ཀྱི་ཀ་པ། ཨ་ནི་འདི་སྤང་ཐང་འདི་རེད། སྤང་ཐང་འདི་ལ་ད་མང་ཆེ་མཚམས་ད་ཨ་ད་ལོག་ཌའུན་ར་ད་རྩྭ་བད་ཞེ་ན་སོགས་སྐྱེས་ཤག་གལ་སྲིད་འདི་ལོག་ཌའུན་ཆེ་རྩྭ་དེ་གཏུབ་བྱས་ན་དེ་ལ་ང་ཚོ་དེབ་འགྲོ་ལོ་བྱས་དཔེ་ཡག་པོ་རེད། ཨ་ནི་ལིང་ག་རུ་བཏང་ག་དེ་ལིག་རེད། ས་ཆ་དཔེ་ཡག་པོ་རེད། ཚ་བའི་མ་ལ་ཅིག་སྐྱེས་མེད་ད། ད་དེ་ནས་བྷས་ཆེན་འགྲོ་གི་ཡོད། དེ་ཊེག་སི་སི་ཊེན་ཌི་རེད། ཨ་མ་ཞིག་མི་ཕ་གི་ལ་རག་གི་ཡོད་ཕལ་ཆེར། ད་ཅི་སྨན་མི་འདུག་ལ་ཟེར། ཨ་ནི་དེ་ནས་མར་འགྲོ་ན་པོ་ལིས་སི་ཊེ་ཤན་ཡོད་རེད། ཝེག་སིན་ནི་ང་ཚོ་བར་བྱེད་ཀྱི་འདུག་ཡ། ཝེག་སིན་རག་ཡ་མི་འདུག་ཡ། ཨ་ནི་དེ་ཁྲོམ་ས་རེད། ཁྲོམ་ས། ཨོ་དེ་ལ་ཡོད་རེད། དེ་ལ་ལྟ་བ་ད་སྐད་ཆ་ཞིག་དྲི་བ་ལ། ཡོད་ལ་སོ་ལྟ་བ་ད། कितने हो? 280। अच्छा, अच्छा, 280। हाँ जी, हाँ जी, आपने पहले भी लिया था। Thank you. ཨོ་ད་ར་སུ་ད་དྲན་ཡིན། ཁོ་རང་ཚོ་དྲན། ཁོ་རང་ར་ཚོ་ང་ཚོ་དྲན་ལ་དེ་ཤི་ཁ་ལོ། ད་དང་དྲན་ཡིན། དེ་ལ་མོ་བཱིལ་བཙོང་ས་རེད། པོ་ཅི་དུ་ཀན། དེ་ནས་ཟུར་ར་ནི་སྐོར་ར་ལི་རེད། སྐོར་ར་མེན་སྐོར་ར་ཡོད། ནི་དེ་དེ་རེད། ག་རམ་པན་ཅ་ཡད་ལས་བྱོས་རེད། དེ་ལ་གཞུང་ལས་ཀ་ཚང་མ་བྱེད་ཀྱི་རེད། དེ་ལ་ཁ་ལ་བ་རེད། བོད་པ་ག་ཅིག་ལོ་ཊས་ཧོ་ཊེལ་ཡོད། རེ་སི་ཊོ་རེན་མཉམ་དུ་ཡོད་ས་རེད། ཕ་གི་ནས་བིའུ་དཔེ་ཡག་པོ་རེད། མི་མི་འདུག་ཞེ་དྲག་མི་འདུག་ ཨ་ནི་དེ་ནས་ཕ་གོང་ས་མཆོག་ལ་དེ་ཞིག་ག་རེ་གུ་རུ་རིན་པོ་ཆེ་གི་ཅིག་སྐུ་ཡག་པོ་ཅིག་རེད་ད། ད་སྒོ་ང་ཅིག་ཉོ་ད་སྒོ་ང་ག་ཚོད་ཡིན་ན་ཧ་མ་སོང་། ད་དེ་པཱ་ལགས་དེ་མི་འདུག་ཡ། དེ་སྤུ་གུ་དེ་རང་རེད་ཤག་ད་རག་མ་སོང་། ཁ་ལ་སྒོ་ང་ཁོ་རང་པཱ་ལགས་དེ་ཕོན་ཁྱེར་མི་འདུག་འོ་དེ་གི། ད་སླེབས་ཚར་སོང་དཀོན་མཆོག་གསུམ་ཚད་པ། དེ་ཚོ་རླུང་བུ་གཏོང་ནས་ཚད་པ། མེད་འོང་ད་ག་རང་རེད་ཤག་ད་ག་རང་རེད་ཤག་ཌོག་ཊར་ཨ་ཏུ་ཡིན་ན་ཨ་ཏུ་ཡིན་ན། ཌོག་ཊར་ག་རེ། ཨ་ཏུ་ཡིན་ན་ཤག་འདི་ག་རེ་ཡིན་ན་ཟ་ཡ་ཡིན་ན་ག་ཡིན་ན་ག་ག་ག་དེ་ན། ཟ་ཡ་ཡིན་ན་ག་ཡིན། རེད་ཤག་རེད་ཤག Laxative granule། ཟ་ཡ་རེད་དེ། བེད་ཚ་ཕ། གྲོགས་གཙང་མ་བྱས། མཚམས་མཚམས་ཁ་ཤས་དེ་བཀའ་བརྒྱུད་བྱས་འདུག་ཨ། འོ་དེ་བྱས་འདུག་རེད་ཤག་ཚེ་བ་ཚེ་ཟེར་བ་ཀུ་ཅོ་དེ་ཟུང་འཇུག་བརྗེ་པོ་རྒྱག་ཡིན། རླུང་འཁོར་དེ་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་མར་བསྡད་མ། རླུང་འཁོར་བཀའ་དྲིན་ཆེ་འདུག་ཆུ་འཐུང་དེ་ལས། ད་ཨ་མ་དེ་དེ་མ་ལིཤ་བཏང་དགོས་འདུག་ཡ། ན་ཚ་སྡུག་འགྲོ་ཞིག་ལ་ཁ་སང་ང་ཚོ་བྱིས་པ་ཚང་མ་ཉོས་ཡིན་པ་འོ་དེ་གི་ཞེ་དྲག་ཁྱད་པར་མི་འདུག་ལ་ཟེར། ཕན་གྱི་ར་མི་འདུག་ཞེ་དྲག་ཕན་གྱི་མི་འདུག་ལ་ཟེར། ད་དེ་ཌོག་ཊར་ཨོར་ཐོ་རེད་ག་རེ། འོ་ཌོག་ཊར་ཨོར་ཐོ། འོ་དེ་རྒྱུན་ལྟ་གོ། ཡ་ཡ། ཨ་ནི་ཕན་པོ་ཡོད་ན་ངས་ལས་རེ་བྱེད་གོ། མང་ཆེ་ད་ཕན་པོ་འདུག་ལ་ཟེར། པུས་མོ་ན་གི་འདུག་ཡོད་ན་ར། ངས་ཨབ་ཌེ་ཊི་བྱེད་ཅིག་བྱེད་གོ། ཡ་ཡ། ཨ་ནི་ཨ་མ་གིས་ད་གཞས་ཤིག་བཏང་ཡིན་ལ་སོ་ཡ་ཡིན་ད། ད་བཏང་འདུག་ད་གཞས་རྙིང་པ། मैंने पूछा चांद से देखा है कहीं मेरे यार सा हसीं। चांद ने कहा चांदनी की कसम नहीं, नहीं, नहीं। ཝའོ་དེ། मैंने पूछा चांद से। ཚ་བོ་ཡག་པོ་བཏང་སོང་དངོས་གནས་ཁོ་རང། ཨ་མ་དེ་ཨིན་ཊར་ནེ་ཊི་ལ་ག་རེ་འཛུལ་མེད། ཚང་མ་ལ་ཡག་པོ་བཏང་སོང་། དཔེ་ཡག་པོ་བཏང་སོང་། གལ་སྲིད་ཁྱེད་ཚོ་ཨེག་རི་བྱེད་ཀྱི་ཡོད་ན་བ་ལ་ཀོ་མེན་ཊི་རེ་བྱེད། འོ་ཨ་མ། ཡིན་ད། ཡ། བཞི། གཉིས་གསུམ། འོ་ཡ་གཅིག་གཉིས་གསུམ། जो तुम चले गया तो हो गई बड़ी खराबी, कुछ तुमको हो गया तो हो गई बड़ी खराबी, कुछ तुमको हो गया तो हो गई बड़ी खराबी। ཏཱ་ལི། ཏཱ་ལི། ཏའོ། ཞེ་དངོས་གནས་སྙན་པོ་བཏང་སོང་ད། ཨ་ནི་ཁྱེད་རང་ཚོ་བི་ཡ་འདི་སྙན་པོ་བཏང་བར་ད། སེམས་པ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་མིང་ལ་བསྟན་འཛིན་ཟླ་བ་ཡིན། གལ་སྲིད་ཧ་གོ་མེད་ན། ཨ་ནི་ངའི་བསྡད་ས་དེ་ད་མཚོ་པདྨ་ཆགས་བསྡད་ཡོད་ར། ས་གནས་མཚོ་པདྨ། ས་གནས་མཚོ་པདྨ་དེ་སྤྱིར་བཏང་གི་ད་གནས་ས་རྩ་ཆེན་པོ་ཞིག་རེད། གུ་རུ་རིན་པོ་ཆེ་ཞིག་ར། ཚང་མ་མཁྱེན་གྱི་ཡོད་བསམ་གྱི་འདུག་ཨ་ནི་ད་ག་རེ་ཞུ་དགོས་བསམ་སོང་ལབ་ན། ད་ཁ་ཤས་ཉི་མ་ཁ་ཤས་ཉེ་བ་ལ་ད་ག་ལ་བ་ཉི་མ་ཁ་ཤས་དཀྱིལ་མ་ལ་རེད་ཡ། ཉི་མ་གསུམ་བཞི་དཀྱིལ་མ་ལ་ཨ་ནི་སབ་སི་ཀ་རའི་བར་ད་ཡག་པོ་འཕར་ཤག་ད་ག་ལ་10་20་འཕར་ཤག་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ། ཚང་མ་བྱེད་མཁན་ཚང་མ་ལ་ར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ། ད་ག་རང་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་སབ་སི་ཀ་རའི་བར་སབ་སི་ཀ་རའིབ་བྱས་ནས་ད་སོ་སོ་ཡིན་ན་དེ་འདྲའི་ག་ལ་བ་རེད། བརྙན་ཐུང་བཟོ་ཡ་ལ་ཡ་ར་ཨ་ནི་སེམས་ཤུགས་འཕར་གྱི་འདུག་ར། དྲང་པོ་བཤད་ན། ཨ་ནི་སྐུ་མཁྱེན་ར། དེ་ཞུ་དགོས་བསམ་སོང་། ག་ལ་བ་རེད། ཁ་ཤས་འདུག་ར། སབ་སི་ཀ་རའིབ་བྱེད་ཀྱི་འདུག་ར། ཡང་ཧ་མ་ཡང་ཨན་སབ་སི་ཀ་རའིབ་བྱེད་ཀྱི་འདུག་ར། འོ་དེ་མ་བྱེད་རོགས་བྱེད་དུ་ལ་ཡ་ར། ཁ་ཤས་ལབ་ན། དང་པོ་ནི་ཁོ་རང་སབ་སི་ཀ་རའི་བར་ཞེ་དྲག་ཡོད་མ་ར། ཨ་ནི་མངོན་གསལ་དོད་པོ་དཔེ་འདུག་ར། ལམ་སང་ཧ་གོ་གི་འདུག་ཨ་ནི་གཉིས་སུ་མ་ཆགས་ར། སོ་སོ་ཡིན་ན་སེམས་ཤུགས་ཆག་རྒྱུ་ར་བྱེད་ཀྱི་འདུག་ར། དྲང་པོ་དྲང་རྐྱང་ཡིན། ཨ་ནི་སྐུ་མཁྱེན་ཨོ་ཕེན་མ་ཆགས་རོགས་བྱེད་ར། གལ་སྲིད་བརྙན་ཐུང་ནང་འགྲོ་ན་ བརྙན་ཐུང་སྣང་བ་མ་འགྲོ་ན་མ་བྱས་ན་འགྲིག་ས་རེད། གལ་མི་འདུག་ར། ཡང་སབ་སི་ཀ་རབ་བྱས་ནས་ཡང་ཨན་སབ་སི་ཀ་རབ་བྱས་ར། ཨ་ནི་དངོས་གནས་བ་ལ་སེམས་ཤུགས་དངོས་གནས་ཆག་གི་འདུག་ར། དྲང་པོ་བཤད། འོ་དེ་མ་བྱེད་རོགས་བྱེད། ཨ་ནི་ད་རང་ཡིན་ར། ཨ་ནི་གལ་སྲིད་བརྙན་ཐུང་སྣང་བ་འགྲོ་ན་ཡང་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། དྲན་པ་མ་བརྗེད་རོགས་བྱེད། དེ་བ་ལ་དེ་ཡོད་རེད། འདི་བ་ཊན་དམར་པོ་ཅིག་ཡོད་རེད། འོ་དེ་མནན་རོགས་བྱེད་ར། ལྗང་ཁུ་བཟོས་བྱས། ཨ་ནི་ཟུར་ལ་དེ་ཡོད་རེད། དྲིལ་བུ་ཡོད་རེད་ར། དྲིལ་བུ་དེ་མནན་རོགས་བྱེད་ར། ཨ་ནི་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན། ཚང་མ་ད་སབ་སི་ཀ་རའི་བར་ཚང་མ་ལ་ར། ཨ་ནི་ད་རང་ཡིན། ཨ་ནི་ཚང་མ་ཡག་པོ་བྱེད་རོགས་བྱེད། ཨ་ནི་བོད་རྒྱལ་ལོ། ཡ་ཡ། ཨ་ནི་ཧ་ཀུ་ན་མ་ཊ་ཊ། སྐྱིད་པོ་བྱས་བསྡད་རོགས་བྱེད། སེམས་པ་སྐྱིད་པོ་བསྡད་གལ་ཆེ་ཤོས་རེད། ད་རང་ཡིན། ཡ་ཡ། See you.